ཤྭ་ག་པ་སངས་ཚེ་རིང་གིས་རྒྱལ་བའི་བཀའ་དྲིན་རྗེས་དྲན། བཙན་བྱོལ་བོད་མིའི་གི་བཅའ་ཁྲིམས་རིན་པོ་ཆེ་འགྲེལ་བཤད། ལེ་ཚན་17པ། Episode 17་དེ་ད་རེས་དེ་ལ་དྭགས་གླེ་ལྕོག་ལམ་སར་བསོད་ནམས་གླིང་གི་བརྒྱ་ཤོག་གསུམ་པ་མཁན་བསྟན་འཛིན་རབ་བརྟན་གྲྭ་བླ་ཚེ་བརྟན་ལགས་ཀྱི་གཟིམ་ཤག་གི་སྒང་ནས་རྣམ་པ་ཚོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞེས་ནས་ཞུ་ཡ་ཡིན། ད་རེས་ལེ་ཚན་འདི་གི་ནང་ལོགས་ལ་རྣམ་པ་ཚོ་ལ་ཞུ་ཡ་དེ་ད་ང་ཚོ་ཚོགས་དྲུང་ལས་ཁུངས་ཟེར་དེ་རེད། འདི་དང་མཉམ་དུ་ལ་ཡ་ད་སྤྱི་འཐུས་རྣམ་པ་ཚོ་རེད། འཛིན་སྐྱོང་རྣམ་པ་ཚོ་ལ་ཡ་ད་ཁྲིམས་དོན་ལས་ཁུངས་ཟེར་འདི་ལེ་ཚན་ཐུང་ཐུང་གཉིས་རེད། འདི་གཉིས་ཆ་ལོ་མཉམ་དུ་ལ་རྣམ་པ་ཚོ་ལ་སྤྱན་འབུལ་ཞུ་གི་ཡིན། བཅའ་ཁྲིམས་ཀྱི་རིན་པོ་ཆེ་གི་དོན་ཚན་61པ་དང་61ཀ་པ་ཟེར་ནས་གཉིས་འདུག་ཞུ་གི་ཡོད། ཇི་ལྟར་61འདི་ཚོགས་དྲུང་ལས་ཁུངས་ཟེར་དེ་རེད། ཇི་ལྟར་ཚོགས་དྲུང་ལས་ཁུངས་ཟེར་དུས་ག་རེ་ཟེར་དགོས་ཟེར་ན། སྤྱི་འཐུས་ཀྱི་ཚོགས་གཙོ་དང་ཚོགས་གཞོན། སྤྱི་འཐུས་རྒྱུན་ལས་ཀྱི་འོག་ལ་ཡ་ད་ལས་ཁུངས་གཅིག་འདུག་ཆགས་བསྡད་ཡོད་རེད། ཇི་ལྟར་Article 61་འདི་Secretariats of the Tibetan Parliament ཞུ་དགོས་རེད་པ། ཇི་ལྟར་དེ་ཚོགས་དྲུང་ལས་ཁུངས་ཟེར་ཡོད་རེད། ང་ཚོ་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན། རྒྱུན་ལས་རྣམ་པ་ཐད་ཀར་འདུག་སེ་མར་བཅར་ཆོག་གི་ཡོད་མ། ཇི་ལྟར་ཚོགས་དྲུང་ལས་ཁུངས་ནས་འགྲོ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཡ་སྲིད་སྐྱོང་དང་བཀའ་བློན་རྣམ་པ་དེའི་འོག་ལ་ཡ་ནི་བཀའ་དྲུང་ཟེར་ནས་ད་འོག་ཏུ་Secretariat of the བཀའ་ཤག་ཟེར་གྱི་རེད་པ། ཇི་ལྟར་འདི་ལས་ཁུངས་འདི་གཉིས་དེ་གལ་ཆེན་པོ་ཞེ་དྲག་རེད། ད་རེས་རྣམ་པ་ཚོ་ཞུ་ཡ་དེ་ཚོགས་དྲུང་ལས་ཁུངས་སྐོར་ལ་ཡིན། བཅའ་ཁྲིམས་ལུང་འདྲེན་ཞུ་གི་ཡིན། སྤྱི་འཐུས་ལྷན་ཚོགས་ལ་གཏན་འཇགས་ཚོགས་དྲུང་ལས་ཁུངས་ཤིག་དགོས་པར། སྤྱི་ཁྱབ་དྲུང་ཆེ་གཅིག་དང་། ལས་བྱེད་བྱེད་སྒོ་ཚོགས་གཙོ་དང་ཚོགས་གཙོ་གཞོན་པས་བཀའ་ཤག་དང་གོ་བསྡུར་གྱིས་ལས་བྱེད་སྒྲིག་སྲོལ་ལྟར་བསྐོ་བཞག་བྱ་རྒྱུ། ཇི་ལྟར་དེ་ལ་ཡང་དོན་དག་ཆེ་བ་དེ་སྤྱི་ཁྱབ་དྲུང་ཆེ་གཅིག་དགོས་ཀྱི་ཡོད་རེད། དྲུང་ཆེ་གཅིག་བྱས། ཐུགས་འགན་གཙོ་བོ་བཞེས་མཁན་དེ་བྱས། འདི་མཉམ་དུ་ལ་ཡ་ད་དྲུང་ཆེ་ག་ཚོད་དགོས་ཀྱི་ཡོད་པ་དེ། འདི་ནི་སྤྱི་འཐུས་ཚོགས་གཙོ་དང་ཚོགས་གཙོ་གཞོན་པ་གིས་སྲིད་སྐྱོང་ལ་ཡ་གོ་བསྡུར་གནང་ནས་བོད་མི་གི་ད་བཙན་བྱོལ་བོད་མི་གི་བོད་གཞུང་ལས་བྱེད་ཟེར་གྱི་རེད་པ། ཇི་ལྟར་འདི་སྔོན་གྱི་ལེ་ཚན་ནང་ལ་ང་ཚོ་བཀའ་མོལ་ཞུས་ཚར་བ་རེད། ཇི་ལྟར་ལས་བྱེད་སྡེ་ཚན་དང་འགན་འཛིན་སྡེ་ཚན་ཟེར། དེ་ནས་དྲུང་ཆེ་ག་ཚོད་དགོས་ཀྱི་ཡོད་པ་དེ་ད་མདོར་བསྡུས་ན་ལས་བྱེད་ག་ཚོད་དགོས་ཀྱི་ཡོད་པ་དེ་སྲིད་སྐྱོང་དང་ནས་བཀའ་ཤག་བཀའ་བློན་རྣམ་པ་ཚོ་ལ་གོ་བསྡུར་གྱིས་འདུག་སེ་མར་ཐག་གཅོད་བྱས་ཡོད་རེད། འོ་འདུག་སེ་བྱས། ཇི་ལྟར་འདི་དོན་ཚན་61པ་དེ་རེད། ད་འདི་ཕྱི་ལ་ཡ་61ཀ་པ་ཟེར་ནས་ཡོད་རེད་ད། བཙན་བྱོལ་བོད་མིའི་གི་བཅའ་ཁྲིམས་ཀྱི་ནང་ལོགས་ལ། དེ་ནི་ང་ཚོ་ལེ་ཚན་ག་ཚོད་ཡོད་པ་དང་ལེའུ་ག་ཚོད་ཡོད་པ་དེ་གཏན་འབེབས་ཀྱི་རང་བཞིན་རེད། བྱས་ཙང་འདི་འདྲ་བོ་ཆ་བཞག་པ་ནི་ད་དོན་ཚན་61ཀ་པ་ཟེར་ནས་ཆགས་ཀྱི་འདུག་པ། འདི་ལ་ཡ་ཁྲིམས་དོན་ལས་ཁུངས་ཟེར་གྱི་ཡོད་རེད། ཁྲིམས་དོན་ལས་ཁུངས་ཟེར་དུས་ཀ་ནི་Article 61A་ཆགས་པ་རེད། ཇི་ལྟར་འདི་ད་Office of the Legal Matters ཟེར་དེ་རེད། ཇི་ལྟར་འདི་དོན་ཚན་འདི་སྔ་མོ་ཡིན་པས་ན་ཡ། ཆེས་མཐོའི་ཁྲིམས་ཞིབ་ཁང་ཁྲིམས་ཞིབ་ལས་ཁང་གི་ནང་ཚན་ལ་ཡོད་རེད། ཡིན་པས་ན་དོན་དག་འདི་ཁྲིམས་ལག་བསྟར་བྱེད་ལ་གལ་མ་རེད། ཇི་ལྟར་འདི་སྤྱི་འཐུས་དང་འཛིན་སྐྱོང་རྣམ་པ་ཚོ་ལ་དེ་ནས་ཁྲིམས་ཀྱི་ཐོག་ནས་ལས་འཆར་གཏན་འབེབས་བཟོ་ཡ་ལ་ཕྱག་རོགས་གནང་ཡ་གི་སྡེ་ཚན་ཆེན་པོ་སོང་ཙང་འདི་ཕར་ཁྲིམས་ཞིབ་ཁང་ནས་ཚུར་ཡ་ཁྲིམས་བཟོ་ལྷན་ཚོགས་ལ་ཚུར་སྤོས་ཡོང་བ་རེད། བྱས་ཙང་འདི་འདྲ་ཡོང་སོང་ཙང་ད་61ཡིན་པ་གང་ཞིག་ལ་61ཀ་པ་ཟེར་ནས་ཆགས་པ་རེད། དང་པོ་དེ་ང་ལུང་འདྲེན་ཞུ་གི་ཡིན་རྣམ་པ་ཚོ་ལ། དོན་ཚན་61ཀ་པ་འདི་ཁྲིམས་དོན་ལས་ཁུངས། ཨིན་ཇི་ནང་སྔོན་དུ་ཞུས་ཚར་བའི་Office on Legal Matters ཟེར་དེ་རེད། སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་ལྟ་སྐྱོང་འོག་ཁྲིམས་དོན་ལས་ཁུངས་ཤིག་འཛུགས་ཆོག་པ་དང་ལབ་ཡོད་རེད། ལས་ཁུངས་འདི་ནི་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས། བཀའ་བློན་བྱེ་བྲག་པ་དང་སྤྱི་འཐུས་བྱེ་བྲག་པ་སོ་སོར་བཅས་ལ། ཁྲིམས་ཡིག་འཆར་ཟིན་བཟོ་འགོད་དང་། ཁྲིམས་དོན་དང་འབྲེལ་བའི་ལས་དོན་ཁག་ལ་རྒྱུས་སྟོན་བྱ་རྒྱུ། ད་འདི་ག་རེ་ཟེར་གྱི་ཡོད་རེད་ལབ་པ་ཡིན་ན། སྤྱི་འཐུས་རྣམ་པ་ཚོ་ཡིན་ན་རེད། སྤྱི་འཐུས་བྱེ་བྲག་པ་ཡིན་ན་རེད། བཀའ་བློན་རྣམ་པ་ཚོ་ཡིན་ན་རེད། སྲིད་སྐྱོང་ཡིན་པ་ན་རེད། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སུ་ཡིན་པ་ན་ཡང་ཁོ་རང་ཚང་མ་ལོ་རྩེ་གཅིག་གི་ཁྲིམས་ཀྱི་ཐོག་ནས་ཨ་ནི་སློབ་སྦྱོང་ཐོན་བསྡད་པ་མིན་པ་སོང་ཙང་། བྱས་ཙང་ད་ལས་འཆར་དང་འཆར་གཞི་མང་པོ་ཡོད་ཚུལ་དང་འདི་གའི་དང་ཆ་ཚང་ལོ་ཁྲིམས་ཀྱི་འགྲོ་སྟངས་ནང་བཞིན་བྱས་ནས་པ་ད་ལི་གལ་ཁྲིམས་ཀྱི་འགྲོ་སྟངས་ནང་བཞིན་བྱས་ནས་མ་ད་ཤོག་ཐོག་ལ་ཡ་ཕབ་ཡ་དང་སྒྲོམ་གཞི་བཟོ་ཡ། འོ་ད་འདི་འདྲས་ཀྱི་ཕྱག་རོགས་ཅིག་ འོ་འདི་འདྲས་ཀྱི་ལས་ཁུངས་ཅིག་བཙུགས་ཆོག་གི་རེད་ཅེས་ནས་གསུངས་ཡོད་རེད། འོ་ད་འདི་དོན་དག་འདི་རེད། ལས་ཁུངས་འདི་ནས་ནི་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་རེད། སྤྱི་འཐུས་བྱེ་བྲག་པ་རེད། སྤྱི་འཐུས་ག་འདྲ་ཞིག་ཡིན་པས་ནས་ཁོ་རང་ཚོ་ལ་ཁྲིམས་ཀྱི་ཐོག་ནས་ད་ཡིག་ཆ་ཕར་ལས་ཁུངས་ལ་ཡ་རྩིས་སྤྲོད་པའི་སྐབས་ལ་ཁྲིམས་ཀྱི་འགྲོ་སྟངས་ནང་བཞིན་ཕྱིན་ནས་འགྲོ་བ་རེད་པ། རྩིས་ཡིན་ན་རྩིས་ཀྱི་འགྲོ་སྟངས་ནང་བཞིན་འགྲོ་བ་རེད་པ། བྱས་ཙང་འདི་འདྲས་ཀྱི་ལས་ཁུངས་ཅིག་ལ་ཡ་ཨ་ནི་ག་རེ་ཞུ་དགོས་རེད་ཟེར་ན་ཁྲིམས་དོན་ལས་ཁུངས་ཟེར་ཡོད་རེད། ད་འདི་ལོ་རྒྱུས་ཐོག་ནས་ཞུས་པས་ན་སྔོན་མ་ཐེངས་མ་གཅིག་བྱུང་ཤག་ད་ཡིན་པས་ནས་ཕྱིས་སུ་ད་འདི་ད་ལྟའི་ཆ་ལ་ཡོད་མ་རེད་ཞུ་ཡ་ཡིན། མ་འོངས་པ་ཏན་ཏན་སྤྱི་འཐུས་རྣམ་པ་ཚོས་རེད། ད་ཅིག་བཀའ་བློན་རྣམ་པ་ཚོས་རེད། འདི་བེད་སྤྱོད་བཏང་ཐུབ་པ་ན་བཙན་བྱོལ་བོད་མིའི་གི་ད་ཅིག་གི་ཡིག་ཆ་གསོག་འཇོག་བྱེད་ཡ་འདི་གའི་དྲང་བདེན་ཁྲིམས་ཀྱི་འགྲོ་སྟངས་ནང་བཞིན་བྱས་ནས་འདི་འདྲས་ཀྱི་དམིགས་ཡུལ་བཟང་པོ་ཅིག་འདུག་ཆགས་བསྡད་རེད། བྱས་ཙང་ད་རིང་ང་ཚོ་ལེ་ཚན་17་འདིའི་ནང་ལོགས་ལ་ཤར་ཁང་པ་སངས་ཚེ་རིང་གིས་རྒྱལ་བའི་བཀའ་དྲིན་རྗེས་དྲན་བཅའ་ཁྲིམས་རིན་པོ་ཆེ་འགྲེལ་བཤད་དོན་ཚན་61་དང་61ཀ་པ་གཉིས་དེ་ལ་དྭགས་སླེབས་འདུག་ཞུས་པ་ཡིན། མ་འོངས་པ་ང་ཚོ་མུ་མཐུད་ནས་རྣམ་པ་ཚོས་ངའི་བཅའ་ཁྲིམས་རིན་པོ་ཆེ་དེ་འགྲེལ་བཤད་ཆ་ཚང་ཅིག་རྒྱབ་ཀྱི་ཡིན། རྣམ་པ་ཚོ་ལ་ཐུགས་ཕན་གསོས་པ་དང་ཨ་ནི་ཅིག་གི་ཡག་པོ་འདུག་དགོངས་ཀྱི་ཡོད་ན་རྣམ་པ་ཚོས་གྲོགས་པོ་གྲོགས་མོ་ལ་བརྒྱུད་སྐུར་ངེས་པར་དུ་གནང་རོགས་གནང་ཞུ་ཡ་ཡིན། བཅའ་ཁྲིམས་རིན་པོ་ཆེ་ཚར་བ་དང་ང་ཚོ་ཨ་ནི་བོད་མི་གི་ཁྲིམས་སྒྲིག་ཧ་ཅང་མང་པོ་ཆེ་དྲགས་རེད། དེ་ཚོ་ལག་བསྟར་རང་བཞིན་རེད། དེ་ཚོ་སྐོར་ལ་མུ་མཐུད་ནས་ཞུ་གི་རེད། བྱས་ཙང་རྣམ་པ་ཚོ་ཨ་ནི་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་གནང་། ལ་དྭགས་གླེ་ལྕོག་ལམ་ས་ནས་དེ་ནས་པར་པ་བསྟན་འཛིན་ཚེ་ལྷ་དང་མཉམ་དུ་ཤར་ཁང་པ་སངས་ཚེ་རིང་གི་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡག་ཆེ་བ་དེ་གནམ་གྲུ་གཅིག་འདུག་སྨ་སླེབས་བསྡད་ཤག་བྱས་ཙང་གནམ་གཤིས་ཡག་པོ་འདུག་ད་ལྟའི་ཆ་ལ་ལ་དྭགས་གླེ་ལ། རྣམ་པ་ཚོ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།